གེ་ཡི་གི་སེང་གེ། སེང་གེ་ཡི་གི་སེང་གེ། སེང་གེ་ཡི་གི་སེང་གེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་པ་ཆེན་པོ་ལྷ་བྱ་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། ངས་ནེ་ཐར་ལན་བོད་རིགས་ཚོགས་པའི་ཚབ་བྱས་ནས། ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་རྣམ་པ་ཚོ་མཁྱེན་གསལ་རེད། ད་ང་རང་ཚོ་བཀའ་ཤག་སྐབས་15པ་ལབ་ན་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་དེ་ད་ད་ལྟ་ལས་ཡུན་ཚར་ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཉིན་ཤས་རྗེས་ལ། དེ་ཡིན་དུས་ཙམ་པ་ད་ད་ལྟ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཁག་རེད། དེ་འདྲ་མང་པོ་ཅིག་གིས་ད་སྲིད་སྐྱོང་མཆོག་གིས་ལོ་10གི་རིང་ལ་ད་ཅིག་དངོས་གནས་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཞིག་གནང་བ་ལ་བརྟེན་ནས། ཨ་ནི་དེ་ད་ལྟ་ཅིག་ང་རང་ཚོ་ད་ཐོག་མར་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་བྱས་ནས་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་ཐུབ་པ་བྱུང་བ་ལ་བརྟེན་ནས། ཨ་ནི་ད་ལྟ་ཅིག་ཚང་མ་ལོག་གིས་ད་གཟེངས་རྟགས་དང་ཨ་ནི་ཆེ་བསྟོད་དེ་འདྲ་ཕུལ་དང་ཕུལ་བཞིན་པ་འདྲ་བོ་ཅིག་རེད། ཨ་ནི་ད་ང་ཚོ་ནེ་ཐར་ལན་དི་བོད་རིགས་ཚོགས་པ་ལབ་ན་རེད། བོད་རིགས་མི་མང་གི་ངོས་ནས་ཡིན་པ་ཡིན་ན་ད་ཅིག་དངོས་གནས་བྱས་པ་ཡིན་ན་ད་ཕར་ཅིག་རྒྱ་གར་ལ་བསྐྱར་ཅིག་ཨ་ནི་ང་ཚོ་གཟེངས་རྟགས་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་པ་ན་ད་ལྟ་ནད་ཡམས་ཀྱི་རྐྱེན་བྱས་ནས་ཕུལ་ཐུབ་ཡ་མེད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ན་ད་ང་ཚོ་གི་ཅིག་མཚོན་དོན་ཙམ་ལབ་ན་རེད། དེ་འདྲ་ཅིག་གི་ཆེད་དུ་ལ་ཨ་ནི་ང་ཚོ་ད་ལྟ་འདུག་སེ་བྱས་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་གི་ཨ་ནི་བཀའ་ཤག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཅིག་ཕུལ་གྱི་ཡོད། ཨ་ནི་ལྷག་པར་དུ་གཟེངས་རྟགས་དེ་ད་ཅིག་ཕུལ་དགོས་པའི་རྒྱུ་མཚན་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་སྐབས་གཉིས་བསྟུད་མར་གྱི་རིང་ལ་ཨ་ནི་ཅིག་དངོས་གནས་གཟེངས་སུ་ཐོབ་པའི་གི་ད་ཕྱག་ལས་མང་པོ་ཞིག་གནང་བ་ལ་བརྟེན་ནས་ཨ་ནི་ང་ཚོ་དེ་གཟེངས་རྟགས་དེ་ལབ་ན་རེད། ད་ཆེ་བསྟོད་དེ་ཕུལ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད། ཨ་ནི་ད་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་གི་ད་བཀའ་ཤག་སྐབས་གཉིས་ཀྱི་རིང་ལ་ཨ་ནི་བཀའ་ཤག་ལྷན་རྒྱས་ཀྱིས་ད་ཕྱག་ལས་གནང་བཞིན་རྒྱུ། ལྷག་པར་དུ་ཆབ་དཔལ་རིག་གསུམ་གྱི་ཐོག་ལ་ཨ་ནི་ཕྱག་ལས་གཟེངས་སུ་ཐོབ་པ་གནང་བཞིན་རྒྱུ་ཆ་ཚང་ལ་ད་ཅིག་ཞུ་དུ་དགོས་པ་ཡིན་ན་ཨ་ནི་དུས་ཚོད་ཀྱི་རྐྱེན་གྱིས་ཞུ་ཚར་བ་མེད་པ་ཅིག་ད་ཨ་ནི་ད་ག་ནང་བཞིན་ཅིག་གི་ང་འདྲ་བོ་ཅིག་གིས་ཞུ་དགོས་པ་ཡིན་ན་ཞུ་ཐུབ་ཡ་མེད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་ཅིག་སོ་སོ་གི་ད་ཅིག་བློ་ངོ་ལ་གང་ཤར་བ་ལབ་ན་རེད། ཨ་ནི་གང་ལྟར་སོ་སོ་བློ་དང་མཐུན་པའི་གི་ཐོག་ནས་ད་ཅིག་གལ་ཆེ་བ་ཁག་ཁ་ཤས་ཅིག་ད་ས་བཅད་མ་གཏོང་ཙམ་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་ད་ཐོག་མར་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་རྒྱུས་རང་བཞིན་ལྡན་པའི་གི་ཆབ་སྲིད་ཀྱི་སྐུ་དབང་དེ་ད་2011ལོ་ལ་ཨ་ནི་མི་མང་གིས་ཐད་ཀར་བདམས་ཐོན་གནང་བའི་དབུ་ཁྲིད་ལ་ཨ་ནི་འདུག་སེ་བྱས་ནས་ད་གསོལ་རས་སྩལ་ལབ་ན་རེད། རྩིས་སྤྲོད་གནང་ཡོད་རེད། ཨ་ནི་དེ་གནང་དུས་ཙམ་པ་ད་ཅིག་དེ་སྐབས་སུ་གི་ད་ཆབ་སྲིད་ཀྱི་དབུ་ཁྲིད་དེ་ད་གཞོན་སྐྱེས་ཅིག་བྱས། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་སྐུ་དབང་དེ་འདུག་སེ་བྱས་ནས་གསོལ་རས་གནང་དུས་ཙམ་པ་ཨ་ནི་བོད་ཕྱི་ནང་གཉིས་ཀྱི་ད་བོད་མི་ཡོངས་རྫོགས་ཀྱི་ད་ཅིག་ངོས་ནས་ད་ག་འདྲ་འདྲ་བོ་ཅིག་ཡོང་དགོས་ན་དྲན་གྱི་ད་ཅིག་དཔེ་མི་སྲིད་ཀྱི་ཐུགས་འཚབ་དང་ཨ་ནི་བློ་སྟོབས་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་གི་བཀའ་ཤག་སྐབས་14པ་གི་ད་ལས་ཡུན་ལོ་5གི་རིང་ལ་དངོས་གནས་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཞིག་གནང་བ་ལ་བརྟེན་ནས་ཨ་ནི་མཐའ་མ་ད་སྐབས་15པའི་ཨ་ནི་བཀའ་ཤག་གི་སྐབས་སུ་ཡིན་པ་ན་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སླར་ཡང་མི་མང་གི་ཨ་ནི་སྲིད་སྐྱོང་འོས་འདེམས་བྱུང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཅིག་ལོ་10གི་རིང་གང་ལ་ད་འདུག་སེ་བྱས་ནས་ཕྱག་ལས་དངོས་གནས་གཟེངས་སུ་ཐོན་པ་འདི་གནང་བ་ལ་བརྟེན་ནས་ཨ་ནི་ད་ད་ལྟ་མི་མང་གི་ངོས་འཛིན་ཐོབ་བྱས། ཨ་ནི་ད་ཚང་མ་ལོག་གི་ ཐུགས་བསྐྱེད་ལེགས་འབུལ་དང་ཨ་ནི་ཆེ་བསྟོད་ཀྱི་གཟེངས་རྟགས་ད་ལྟ་ཕུལ་དང་ཕུལ་བཞིན་པ་འདི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལོ་10་གི་རིང་གི་མཛད་འཆར་ནང་ལོགས་ནས་ཨ་ནི་ང་རང་འདྲ་ཅིག་ཡིན་པ་ན་ལྔ་དང་50་གི་འཆར་སྣང་ལབ་ན་རེད། ལྔ་དང་50་གི་སྲིད་བྱུས་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་ཡོད། ཨ་ནི་ང་རང་འདྲ་ཅིག་ཡིན་པ་ཡིན་ན་ལྔ་དང་50་གི་ཨ་ནི་གཞོན་སྐྱེས་ཚོགས་འདུ་ཨ་ནི་དང་པོ་དེའི་སྐབས་སུ་ལ་ཨ་ནི་ཅིག་མཉམ་ཞུགས་བྱེད་མཁན་གྱི་གྲས་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ལྔ་དང་50་གི་འཆར་སྣང་གི་ནང་ལོགས་ནས་ད་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་ཨ་ནི་ལྔ་དང་50་གི་གཞོན་སྐྱེས་ཚོགས་འདུ་དེ་ཡིན་པ་ན་ཧ་ཅང་གི་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། ཨ་ནི་དེ་མཐོང་དགོས་ཡག་གི་རྒྱུ་མཚན་དེ་ད་ཅིག་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་གྱི་ད་བོད་པའི་གི་གཞོན་སྐྱེས་ཤེས་ཡོན་ཅན་ཨ་ནི་ཅིག་ད་ལུང་པ་སོ་སོ་སོ་ནང་གི་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས། ད་སྲིད་འཛིན་ལས་ཁུངས། ཨ་ནི་ད་ག་ནང་བཞིན་ཅིག་གི་དེ་འདྲའི་གི་ད་ཚོགས་པ་ཆེན་པོ་མང་པོ་ཅིག་གི་ནང་ལ་སྣེ་ཁྲིད་མཁན་དང་ཨ་ནི་ལས་དོན་ཆེ་ཁག་བྱེད་མཁན། ཨ་ནི་ད་ག་ནང་བཞིན་ཅིག་རྒྱལ་སྤྱིའི་གི་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ནང་ལོགས་ལ་ཨ་ནི་ཅིག་གི་སློབ་སྦྱོང་ཚད་མཐོན་པོ་གནང་མཁན་གི་དེ་འདྲའི་གི་ད་གཞོན་སྐྱེས་རྐྱང་རྐྱང་ཅིག་གི་བརྒྱ་སྐོར་མང་པོ་འདུག་སེ་བྱས་ནས་ས་གནས་རྡ་རམ་ས་ལ་འཛོམས་བྱས། ད་ཕ་གི་ལ་ཅིག་བོད་དོན་ཐོག་ལ་ད་སོ་སོ་སོ་གི་ཅིག་ལྟ་ཚུལ་རེད། ཨ་ནི་སོ་སོ་སོ་གི་ད་ཅིག་ཕྱག་ལས་གནང་ཕྱོགས་རེད། ཨ་ནི་བོད་དོན་ལས་འགུལ་སྤེལ་ཕྱོགས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་སོ་སོ་སོ་གི་ད་མི་ཚེ་གི་ལོ་རྒྱུས་དང་སློབ་སྦྱོང་གི་བརྒྱུད་རིམ་དང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ཅིག་བསམ་ཚུལ་བརྗེ་ལེན་དང་ཨ་ནི་བགྲོ་གླེང་བྱས་ཡོང་དུས་ཙམ་པ་ཨ་ནི་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་ཅིག་སེམས་ཤུགས་འཕེལ་ཡ་དང་བློ་སྐྱེད་རག་ཡ་དང་། དེ་ཙམ་མ་ཟད་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་ཅིག་ཁྱོན་ཡོངས་ཀྱི་ད་ཅིག་དེ་ཚོ་ཅིག་མཐོང་དུས་ཙམ་པ་ཨ་ནི་རང་བཞིན་ཁོ་རང་གི་ད་བོད་པའི་གཞོན་སྐྱེས་དེ་ཚོ་ལ་དངོས་གནས་ཅིག་མིག་དཔེ་བཟང་པོ་ཆགས་ཡ་དང་ཨ་ནི་ཅིག་གི་གཞོན་སྐྱེས་དེ་ཚོ་གི་ད་ཅིག་སོ་སོ་གི་དམིགས་ཡུལ་ཁེ་དང་ལ་སོགས་པ་དང་དེ་གི་ཚང་མ་ལོགས་ལ་དངོས་གནས་ཁྱད་པར་འགྲོ་བསྡད་པ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། ཨ་ནི་དེ་ཙམ་མ་ཟད་ད་བོད་ཀྱི་ལྔ་དང་50་གཞོན་སྐྱེས་ཚོགས་འདུ་གི་སྐབས་སུ་ལ་ཨ་ནི་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་རེད། ཨ་ནི་ཅིག་གི་ལས་ཁུངས་ཁག་རེད། ཨ་ནི་དེ་ཙམ་མ་ཡིན་པ་གི་ཚོགས་སྡེ་ཁག་རེད། དེ་གི་ཡོངས་རྫོགས་ཨ་ནི་ཅིག་གི་ད་གཞོན་སྐྱེས་དེ་ཚོ་ལ་མར་ངོ་སྤྲོད་དང་འགྲེལ་བཤད་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་གཟིགས་སྐོར་ཕེབས་ཡ་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དང་ཨ་ནི་ལས་དོན་བྱེད་ཕྱོགས་དེ་གི་ཡོངས་རྫོགས་ཅིག་ད་ངོ་སྤྲོད་གནང་དེ་བྱེད་དུས་ཙམ་པ་ཨ་ནི་ཅིག་གི་གཞོན་སྐྱེས་དེ་ཚོ་སེམས་ཤུགས་འཕར་ཡ་དང་ཨ་ནི་དངོས་གནས་ད་ཅིག་གི་ཁོ་རང་ཚོ་ལ་དངོས་གནས་དཔེ་ཁ་ལག་པོ་ད་ཅིག་སོ་སོ་མ་འོངས་པ་བོད་དོན་ཐོག་ལ་ཅིག་བྱེད་པ་ཡིན་ན་ཅིག་བྱེད་ཡ་འདུག་ལམ་ཁ་ཅིག་འདུག་གོ་སྐབས་ཅིག་འདུག་ཨ་ནི་སྡིངས་ཆ་ཅིག་འདུག་བསམ་བསམ་གི་ཐོག་ནས་ཨ་ནི་ཚང་མ་ལ་སེམས་ཤུགས་འཕར་བྱས་ཨ་ནི་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཚུར་ཁ་ཕྱོགས་ནས་ད་ཅིག་དང་བླངས་ཀྱི་ཞབས་ཞུ་བྱེད་ཡ་ཡིན་པ་ན་རེད། ཨ་ནི་དེ་མ་ཡིན་པ་གི་ད་ཅིག་རྒྱལ་སྤྱིའི་གི་ད་སོ་སོ་ལུང་པ་ག་བ་ལ་ཡོད་པ་ན་ཨ་ནི་ལུང་པ་དེ་ནང་ལོགས་ལ་ཨ་ནི་ཅིག་གི་བོད་དོན་ལས་འགུལ་སྤེལ་ཕྱོགས་རེད། དེ་གི་ཆ་ཚང་གི་ཐོག་ལ་ད་དངོས་གནས་གཟེངས་སུ་ཐོན་པ་ད་གང་ལྟར་ད་ལྟ་བར་དུ་ལ་བྱུང་མྱོང་མེད་རྒྱུ་གི་དེ་འདྲའི་གི་ད་ཅིག་རླབས་ཆེན་གྱི་བྱས་རྗེས་ཅིག་མཐོང་བསྡད་ཡོད། ད་ག་ནང་བཞིན་ཅིག་གི་ད་བོད་དོན་ཞུ་གཏུག་རེད། ད་དངོས་གནས་ང་རང་ཚོ་བཙན་བྱོལ་གྱི་རྒྱལ་ནས་ད་མི་ལོ་60་གི་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཕུད་པའི་གི་ད་བོད་པའི་གི་དབུ་ཁྲིད་ལབ་ན་རེད། ཨ་ནི་བོད་པའི་གི་ད་དབུ་ཁྲིད་སུ་འདྲ་ཅིག་གིས་ད་གང་ལྟར་གནང་མ་ཐུབ་ཡ་ཅིག་ད་སྲིད་སྐྱོང་བློ་བཟང་སེང་གེ་གི་ལས་ཡུན་ལོ་2་ལབ་ན་རེད། ད་ལས་ཡུན་སྐབས་གཉིས་ལབ་ན་རེད། ཨ་ནི་ལོ་10་གི་རིང་ག་ལ་གནང་ཐུབ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་རྒྱལ་ཁབ་གཞན་པ་གི་དབུ་ཁྲིད་ཀྱི་མཉམ་དུ་ལ་ཅིག་དཔུང་པ་མཉམ་གཤིབ་བྱས་བྱས་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་ཞུ་གཏུག་བྱེད་ཡ། མི་སྣ་ཐུག་འཕྲད་བྱེད་ཡ་དེ་ཚོ་དངོས་གནས་ཧ་ཅང་གཟེངས་སུ་ཐོན་པ་མང་པོ་བྱུང་ཡོད་རེད། ད་དེ་གི་ཚང་མ་རྣམ་པ་ཚོ་མཁྱེན་གསལ་རེད། ངས་གཅིག་གཅིག་གཅིག་ཞུ་དགོས་པ་ཡིན་ན་ཨ་ནི་ཞུ་ཚར་ཡ་མེད་པ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་རྒྱ་གར་ནང་ལོགས་ནང་འདྲ་ཅིག་ཡིན་པ་ན་ད་ད་ལྟ་ང་རང་ཚོ་གསར་འགྱུར་དེ་ཚོ་ལ་ཨ་ནི་གཅིག་འགྲོ་ས་བསྡད་ས་མེད་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་ད་རྡ་རམ་ས་ལ་དངོས་གནས་ཉི་མ་ཉི་མ་གི་འཚོ་བ་ཕྱོགས་ཙམ་དང་ཨ་ནི་གཅིག་གི་ཟླ་བ་ཟླ་བ་གི་ཁང་གླ་སྤྲད་ཐུབ་མ་ཐུབ་དེ་འདྲའི་གི་གནས་སྟངས་ཆགས་ཅིག་ད་དེ་འདྲའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དབུ་ཁྲིད་པའི་གི་ཨ་ནི་བཀའ་ཤག་སྐབས་14་དང་15་གི་སྐབས་སུ་ལ་ཨ་ནི་ད་ང་རང་ཚོ་གསར་འགྱུར་ཐོག་ཁང་རྒྱག་ཐུབ་ཡ་དང་ཨ་ནི་ད་ལྟ་རྒྱབ་དང་རྒྱབ་བཞིན་པ་ཨ་ནི་མང་པོ་ཅིག་རྒྱབ་བྱས་ཨ་ནི་ད་ལྟ་གསར་འགྱུར་མང་པོ་ཅིག་ལ་ཨ་ནི་ཅིག་གི་ ཐོག་བྱས་ནས་ད་བཞུགས་ས་གི་ཁང་པ་རག་བསྡད་ཡ་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དངོས་གནས་ཧ་ཅང་གི་ད་ད་ལྟ་བར་དུ་ཅིག་གི་གང་ལྟར་ང་རང་ཚོ་བཙན་བྱོལ་གྱི་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་བཟོ་འདྲ་བོ་ཞིག་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་ཅིག་ཕ་གི་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་པའི་གི་ཨ་ནི་ད་ཅིག་བོད་པ་དེ་ཚོ་གི་འཚོ་བའི་མཐུན་འགྱུར་རེད། ད་ག་ནང་བཞིན་ཅིག་ནུས་སྟོབས་གོང་འཕེལ། ལྷག་པར་དུ་ང་རང་ཚོ་ད་ཅིག་བོད་པའི་གི་ད་ཚོང་ལས་སྡེ་ཚན་ཁག་རེད། ཨ་ནི་སུད་ཚོང་རེད། ད་དེ་གི་ལ་ཅིག་སོ་སོ་གི་ད་དངོས་གནས་སོ་སོ་གི་དམིགས་ཡུལ་ཡོད་པ་ནང་བཞིན། ཨ་ནི་སོ་སོ་ལ་ནུས་པ་ཡོད་པ་ནང་བཞིན་གྱི་ཐོག་ནས་ད་ཅིག་དཔལ་འབྱོར་གྱི་མ་ཉོབ་བསྟན་རྒྱུ་དེ་འདྲའི་གི་རེད། དེ་ལ་ཨ་ནི་ད་དངོས་གནས་དཔལ་འབྱོར་གྱི་མཐུན་འགྱུར་ལབ་ན་རེད། གང་ལྟར་དེ་འདྲ་རོགས་རམ་གནང་བྱས་ཨ་ནི་ད་གང་ལྟར་པེ་ཤ་གཡར་བྱས་ད་ཚོང་པ་མང་པོ་ཞིག་ཨ་ནི་ད་ལྟ་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བསྡད་རྒྱུ་དེ་འདྲ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་གི་གཞིས་ཆགས་ར་ཅིག་ཆ་བཞག་པ་ཡིན་ན། ཨ་ནི་གཞིས་ཆགས་སྲ་བརྟན་བྱ་ཡག་ང་ཚོ་ད་ཅིག་སྔས་མ་ར་ཅིག་ཡིན་པ་ན་ད་གཞིས་ཆགས་མང་པོ་ཞིག་ད་ང་རང་ཚོ་བོད་པ་གི་གཞིས་ཆགས་ལབ་ནས་མིང་བཏགས་པ་ཙམ་རེད་མ་གཏོགས། ཨ་ནི་ཅིག་གི་དེ་ས་ཆ་དེ་ལ་ད་བོད་པ་གི་ག་རེ་བྱེད་བཞིན་མེད་པ་ཅིག་ཅིག་དངོས་གནས་ཁང་པ་ཅིག་ཡིན་པ་ན་རྒྱག་མ་ཆོག་པ་དང་། ཨ་ནི་ཅིག་ས་ཞིང་ཅིག་ཡིན་པ་ན་ཅིག་བཏབ་ན་ཅིག་སོ་སོ་ད་ག་རེ་བཏབ་བཏབ་མེད་པ་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ན་ད་ལྟ་ད་འཛིན་སྐྱོང་མཆོག་གིས་དབུ་ཁྲིད་པའི་གི་བཀའ་ཤག་འདིའི་སྐབས་སུ་ལ་ཨ་ནི་ཅིག་གི་གཞིས་ཆགས་དེ་ཚོ་དངོས་གནས་བོད་པ་རང་གི་ད་ཅིག་གཞིས་ཆགས་ཀྱི་མིང་ཐོག་ལ་ཨ་ནི་ཚུར་ས་ཆ་དེ་ཚོ་ས་ཆའི་ཡིག་ཆ་དེ་ཚོ་དཔེ་མི་སྲིད་བརྟན་པོ་བཟོ་ཐུབ་ཡ་དེ་འདྲ་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་དེ་འདྲ་གི་ད་བྱས་རྗེས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་བས་ཀྱང་གལ་ཆེན་པོ་གཅིག་ལ་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་ད་བཀའ་ཤག་སྐབས་གཉིས་ཀྱི་རིང་ག་ལ་ད་འདུག་སེ་བྱས་བྱས་ད་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། དེ་གནང་བསྡད་པའི་སྐབས་སུ་ལ་ད་ཅིག་དངོས་གནས་དགྲ་བོ་རྒྱ་དམར་གཙོས་པའི་གི་ཨ་ནི་ཅིག་མི་དགའ་མཁན་མང་པོ་ཡོད་རེད། ཨ་ནི་དངོས་གནས་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ང་ཚོ་ཕྱི་ནང་གི་ད་འགལ་རྐྱེན་ལབ་ན་རེད། ཨ་ནི་དེ་འདྲའི་འགོག་རྐྱེན་མང་པོ་ཅིག་བྱུང་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་གི་ཨ་ནི་བཀའ་ཤག་གི་ད་དེ་གི་གདོང་ལེན་བྱེད་སྟངས་ཡིན་ན་རེད། དེ་ཚོ་ཐོག་ལ་དངོས་གནས་བབ་བརླིང་བརྟན་གསུམ་གི་ཐོག་ནས་ད་གང་ལྟར་དགྲ་དགའ་གཉེན་སྡུག་སུ་མ་ཤོར་བ་འདུག་སེ་ད་གང་ལྟར་གནང་བྱས་ད་ད་ལྟ་སྲིད་སྐྱོང་གི་ལས་ཡུན་ལོ་གཉིས་ཧ་ཅང་གི་ལེགས་གྲུབ། ད་དངོས་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་སུ་གྱུར་ཐུབ་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དང་པོ་ནས་ཁོ་རང་ཐུགས་རེ་ཡོད་པ་ནང་བཞིན། ཨ་ནི་ཅིག་གི་རང་གི་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་གསུངས་པ་ནང་བཞིན་བྱས་ཀྱི་ད་གང་ལྟར་དེ་འདྲའི་དངོས་གནས་གཟེངས་སུ་ཐོན་པ་གི་ཕྱག་ལས་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ངས་སྐད་ཆ་མང་པོ་བཤད་མ་དགོས་པ་བྱས། རྒྱུ་མཚན་དེ་ག་ལ་བརྟེན་ནས་དེ་ང་ཚོ་ད་དེ་རིང་གི་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་གཟེངས་རྟགས་ཕུལ་དགོས་པ་གི་རྒྱུ་མཚན་ད་གཙོ་བོ་ར་བ་དེ་དེ་ག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ད་གིན་ཞུས་པ་ནང་བཞིན་རེད། ད་ཅིག་ཕྱག་ལས་གནང་བཞག་རྒྱུ་གཟེངས་སུ་ཐོན་པ་ཡོངས་རྫོགས་ཅིག་ཞུ་དེ་དགོས་པ་ན་ཞུ་ཚར་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་ཅིག་གི་ཐོག་ནས་ངས་འདུག་སེ་མཚམས་བཞག་གི་ཡོད། ཨ་ནི་ད་ལྟ་བཀའ་ཤག་སྐབས་15པའི་སྲིད་སྐྱོང་གཙོས་པའི་གི་བཀའ་བློན་རྣམ་པ་ད་ཅིག་མ་འོངས་པ་སྐུ་ཚེ་ལ་ཨ་ནི་ཅིག་བར་ཆད་མ་ཡོང་བ་དང་། ཨ་ནི་ཅིག་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་མ་འོངས་པ་མུ་མཐུད་ནས་ཅིག་བོད་ཀྱི་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་ལ་ཨ་ནི་རླབས་ཆེན་གྱི་བྱ་གཞག་སྒྲུབ་ཐུབ་ཡག་གི་ཨ་ནི་བཀྲ་ཤིས་སྨོན་ལམ་དང་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་བཏང་པའི་ཐོག་ནས། དེ་རིང་ང་ཚོ་ད་ནེ་དར་ལེན་བོད་རིགས་ཚོགས་པའི་གི་རྒྱུན་ལས་སྐབས་དྲུག་པའི་གི་ཐོག་ནས་ཨ་ནི་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ལྷན་རྒྱས་ལ་ཨ་ནི་ཆེ་བསྟོད་གཟེངས་རྟགས་ཕུལ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ཕུལ་དགོས་ཡ་དེ་ཡང་ཨ་ནི་ད་ལྟ་གོང་ནས་ཚོགས་གཙོ་ལགས་ཀྱིས་འགྲེལ་བཤད་གནང་བ་གི་ཐོག་ནས། ཨ་ནི་ད་ལྟ་ས་གནས་མང་པོ་ཅིག་གི་ཐོག་ནས་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་གི་ཐོག་ནས་ཨ་ནི་གཟེངས་སུ་ཐོན་པའི་གི་ཕྱག་ལས་མང་པོ་དེ་ལ་ཨ་ནི་རྗེས་སུ་ཡི་རང་བསྔགས་བརྗོད་དང་ཨ་ནི་ཆེ་བསྟོད་གཟེངས་བསྟོད་ཕུལ་ཡ་མང་པོ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ས་གནས་བོད་རིགས་ནེ་དར་ལེན་ས་གནས་བོད་རིགས་ཚོགས་པའི་ཐོག་ནས་ཡིན་ན་རེད། ཨ་ནི་དེ་ལ་བཀའ་དྲིན་རྗེས་དྲན་དང་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་ལོ་10གི་རིང་གོང་ལ་ཨ་ནི་དཀའ་ལས་བསྐྱོན་བཞིན་པ་དེ་ལ་ཨ་ནི་གཟེངས་སུ་ཐོན་པའི་ཕྱག་ལས་དེ་ལ་ཨ་ནི་ངོས་འཛིན་པའི་ཐོག་ནས་ཨ་ནི་གཟེངས་རྟགས་དེ་དེ་འདྲ་ཞིག་ཕུལ་གྱི་ཡོད། ཨ་ནི་དེ་རིང་སྤྱིར་བཏང་གི་གཟེངས་རྟགས་དེ་ཕུལ་ཡ་དེ་ང་ཚོས་ཕར་དངོས་སུ་ཕ་གི་ལ་བཅར་བྱས་ནས་ཕུལ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཨ་ནི་རྒྱ་ནག་ཝུ་ཧན་ནས་བྱས་པའི་ཏོག་དབྱིབས་ནད་དུག་གི་རྐྱེན་བྱས་ནས་ད་ལྟ་ད་འགྲོ་འདུག་སྤྱོད་དབང་གི་ཐོག་ལ་དཀའ་ངལ་ཅིག་འཕྲད་བྱས་ནས་ ང་ཚོ་ཕར་རྒྱུན་ལས་ཕར་ངོ་བཅར་ཞུ་ཐུབ་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་རིགས་ཚོགས་པའི་གི་སྐབས་དྲུག་པའི་གི་རྒྱུན་ལས་ཚབ་བྱས་ནས་ང་ཚོ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་ལས་བྱེད་ཟུར་པ་ཨ་ནི་བུ་ཆུང་དར་རྒྱས་ལགས་ཀྱིས་ཨ་ནི་འགན་ཆ་ཚང་ཁུར་བའི་གི་ཐོག་ནས་ཕ་གི་ད་ལྟ་གཟེངས་རྟགས་དེ་ང་ཚོ་དེ་འདྲ་བྱས་ནས་ཕུལ་ཡག་གི་གཏན་འཁེལ་བྱས་ཨ་ནི་ཕུལ་དུ་ཡོད་ཟེར་བྱས་ནས་དེ་ཞུ་ཡ་གཅིག་ཡིན། མཐའ་དོན་དེ་ལ་ད་ང་ཚོ་ད་ལན་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ལོ་10་གི་རིང་ལ་ཨ་ནི་གཟེངས་སུ་ཐོན་པའི་གི་ཕྱག་ལས་མང་པོ་གནང་བཞག་རྒྱུ་དེ་ལ་ཨ་ནི་ད་ལན་གཟེངས་རྟགས་དེ་ཨ་ནི་ང་ཚོ་ས་གནས་ནེ་དར་ལན་ས་གནས་བོད་རིགས་མི་མང་ཡོངས་ནས་ཨ་ནི་དེ་འདྲ་ཞིག་འབུལ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ད་ལན་བཀའ་ཤག་སྐབས་15་འཕོ་འགྱུར་ལ་ཟིན་པའི་གི་ཨ་ནི་བཀའ་བློན་རྣམ་པ་ཚང་མ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་མ་འོངས་པ་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ་དང་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་གྲངས་མེད་ཨ་ནི་ང་ཚོ་ས་གནས་བོད་རིགས་ནེ་དར་ལན་བོད་རིགས་ཚོགས་པ་ནས་ཨ་ནི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་ངའི་མིང་ལ་ལི་ཐང་བློ་བཟང་ལབ་ཀྱི་ཡོད། ཨ་ནི་ས་གནས་བོད་རིགས་ཚོགས་པའི་གི་རྒྱུན་ལས་ལས་ཐོག་ཆགས་བསྡད་ཡོད། ཨ་ནི་རྩིས་པ་གི་འགན་འཁྱེར་ནས་བསྡད་བསྡད་ཡོད། ཨ་ནི་ད་རེས་སྲིད་སྐྱོང་བློ་བཟང་སེང་གེ་ལགས་ང་ཚོ་ཧོ་ལེ་བོད་རིགས་ཚོགས་པའི་དང་ཧོ་ལེ་བོད་རིགས་མི་མང་ཡོངས་སུ་རྫོགས་པའི་གི་ཐོག་ནས་ཨ་ནི་གཟེངས་རྟགས་ཅིག་ཨ་ནི་གོ་སྒྲིག་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་བཟོ་བྱ་ཡོད་རེད། དེ་འདྲའི་སོང་ཙང་ད་ད་རེས་བློ་བཟང་སེང་གེ་2011་ལ་ཡར་ལངས་ནས་བཟུང་ནས་བོད་མི་བརྒྱ་ཆ་མང་པོ་ཅིག་གི་ཐོག་ནས་ཨ་ནི་བརྒྱ་ཆ་ཚད་མཐོན་པོ་ཅིག་གི་ཐོག་ནས་ཨ་ནི་རྒྱབ་སྐྱོར་རག་པ་དེ་ལ་ཨ་ནི་ང་རང་ཚོ་ཚང་མ་ཐམས་ཅད་ཀྱིས་ཤེས་བཞིན་པ་རེད། དེ་འདྲའི་གི་ཐོག་ནས་ད་མི་སེར་གྱི་ཞུ་མི་དགོས་པ་ཅིག་ཨ་ནི་ཚོགས་གཙོ་ལགས་ཀྱིས་ད་གོང་དུ་གསལ་བཤད་གནང་ཚར་རེད། དེ་ནས་ད་ད་རེས་བོད་ཀྱི་ཨ་ནི་སྲིད་སྐྱོང་དང་པོ་ཨ་ནི་དཔལ་ལྡན་སྨན་བཅོས་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་2011་ནས་2021་ཀྱི་བར་དུ་ལོ་ངོ་བཅུ་ཕྲག་གཅིག་རིང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་ཟུར་བཅུ་སྒྲིལ་གྱི་འོག་ནས་བཙན་བྱོལ་བོད་མི་ཨ་ནི་སྒྲིག་འཛུགས་ཀྱི་ཕྱག་ལས་གཟེངས་སུ་ཐོན་པ་གནང་བ་དེ་ལ་ཨ་ནི་ས་གནས་བོད་རིགས་ཚོགས་པའི་གི་ངོས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ལྷག་པར་དུ་ཡང་སྐུ་ཉིད་ཀྱིས་བོད་སྤྱི་ལ་བཅངས་པའི་གི་ཨ་ནི་ལྷག་བསམ་དང་སྙིང་གཏམ་དེ་འདྲའི་གི་ཐོག་ནས་མ་འོངས་པ་ལ་ཡིན་ན་དེ་འདྲའི་གི་ཐོག་ནས་ཕྱག་ལས་ཨ་ནི་གཟེངས་སུ་ཐོན་པ་གནང་རོགས་གནང་ཟེར་ནས་དེ་འབོད་སྐུལ་དང་རེ་སྐུལ་ཞུ་གི་ཡོད། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བོད་རྒྱལ་ལོ། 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 ང་པ་སངས་སྒྲོལ་མ་ཡིན། སྐབས་དྲུག་པའི་ནེ་དར་ལན་བོད་རིགས་ཚོགས་པའི་འབྲེལ་མཐུད་པ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངའི་མིང་ལ་བློ་བཟང་ཕུན་ཚོགས་ཟེར་གི་ཡོད། ང་ད་ལྟ་ས་གནས་ནེ་དར་ལན་བོད་རིགས་ཚོགས་པའི་ཨ་ནི་དྲུང་ཡིག་ཆགས་བསྡད་ཡོད། ཨ་ནི་ངས་དེ་རིང་བརྙན་འཕྲིན་འདི་བརྒྱུད་བྱས་ཨ་ནི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་རྗེ་མཁས་དབང་བློ་བཟང་སེང་གེས་དབུ་ཁྲིད་པའི་བཀའ་ཤག་ལྷན་རྒྱས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་སྲིད་སྐྱོང་མཆོག་གིས་ད་ལས་ཡུན་གཉིས་ཀྱི་རིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་སྲིད་བཀའ་དྲིན་དུ་ཨ་ནི་བཙན་བྱོལ་བོད་མིའི་གི་ལངས་ཕྱོགས་དབུ་མའི་ལམ་ལ་ཞལ་བཞེས་གནང་ནས་ཨ་ནི་གཟེངས་སུ་ཐོན་པའི་ཕྱག་ལས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་གཅིག་ཡིན། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། སྲིད་སྐྱོང་མཆོག་མ་འོངས་ས་ཕྱོགས་གང་དུ་ཕེབས་ཀྱང་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ངའི་མིང་ལ་འབྲི་རུ་ཚུལ་ཁྲིམས་ལབ་ཀྱི་ཡོད། ང་ད་ལྟ་ནེ་དར་ལན་བོད་རིགས་ཚོགས་པའི་སྐབས་དྲུག་པའི་གི་ཨ་ནི་དངུལ་གཉེར་གྱི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ངས་དེ་རིང་འདི་ནས་ཨ་ནི་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་10་གི་རིང་ལ་ཨ་ནི་གཟེངས་སུ་ཐོན་པའི་གི་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་སོང་བས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ། ངའི་མིང་ལ་ངག་དབང་དོན་གྲུབ་ཟེར་གྱི་ཡོད། ང་ནེ་དར་ལན་བོད་རིགས་ཚོགས་པའི་རིག་གཞུང་འགན་འཛིན་ཡིན། ངས་དེ་རིང་ཨ་ནི་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་ལོ་10འི་རིང་ལ་ཕྱག་ལས་གཟེངས་སུ་ཐོན་པ་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། ངའི་མིང་ལ་པ་ཅི་མཚོ་མོ་ཡིན། ས་གནས་ནེ་དར་ལན་བོད་རིགས་ཚོགས་པའི་གི་དབྱིན་དྲུང་ལས་ཀ་བྱེད་བཞིན་པ་ཡིན། དེ་རིང་གོ་སྐབས་བཏོན་ནས་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་10་རིང་ག་ལ་བོད་པའི་རྩ་དོན་ཐོག་ལ་ལས་ཀ་ཧུར་ཐག་འབད་ཐག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གི་ཞབས་ཀྱི་པདྨོ་དྲུང་དུ་གུས་གསོལ། བདག་ཅག་བོད་འབངས་ཡོངས་ཀྱི་སྲོག་ཤིང་ ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་གཞི་ལས་བྱུང་བའི་ཉེ་རབས་བཙན་བྱོལ་བོད་ཀྱི་ལོ་རྒྱུས་སུ། མགོན་པོ་གང་གིས་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ལ་འགྱུར་བ་དང་ཁ་ཕྱོགས་གསར་པ་བསྟན་ནས། གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་དབང་རྩིས་སྤྲོད་གནང་ཞིང་། མ་འོངས་བོད་ཀྱི་བདེ་སྡུག་ལ་ཐུགས་རྗེ་གཟིགས་པ་ཆེན་པོས་ཡང་དག་པའི་དམངས་གཙོའི་ལམ་ལུགས་ལ་དངོས་སུ་སྐྱོད་འགོ་ཚུགས་པ་ནས་བཟུང་། མང་གཙོའི་འོས་འདེམས་ལམ་ནས་སྐུ་ཉིད་བོད་ཀྱི་ཆབ་སྲིད་དབུ་ཁྲིད་ལ་བསྐོ་ཐུབ་པ་ནི་མགོན་པོ་གང་གི་ཐུགས་ཀྱི་བཞེད་དོན་དུ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་པའི་སྐལ་བཟང་ངོ་མ་ཚེས་པའི་སྤྱི་ལོ་2011སྤྱི་ཟླ་8པའི་ཚེས་8ཉིན་བཀའ་ཁྲི་དམ་འབུལ་བཞེས་པའི་བཀའ་ཤག་གི་ཁྲིམས་མཐུན་མཚོན་རྟགས་བཀའ་དམ་སྲིད་ཞིའི་བདེ་སྐྱིད་མ་རྩིས་བཞེས་གནང་བའི་དུས་དེ་ནས་ད་ལྟའི་བར། སྲིད་སྐྱོང་སྐབས་གཉིས་བསྟུད་མར་བཞེས་པར་བློ་གཟུ་བོར་གནས་པའི་རྒྱ་ཆེའི་མང་ཚོགས་ཀྱི་འོས་ཤོག་ཚད་མཐོའི་སྒོ་ནས་རྩིས་ཁྲིར་བཏེགས་ཏེ། དཔལ་ལྡན་སྲིད་སྐྱོང་ཁྱེད་ལ་ཡིད་ཆེས་དང་གདེང་འཇོག་ཚད་མཐོར་གནང་བ་ལྟར། ༸གོང་ས་མཆོག་གི་བཀའ་དགོངས་ལྟར་ཤར་བསྐྱོད་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལྟར་ཤར་བསྐྱོད། བོད་དོན་རོགས་སྐྱོར་ཐབས་འཚོལ་འཛུགས་སྐྲུན་ཡར་རྒྱས་སོགས་ད་བར་བཙན་བྱོལ་ནང་བྱུང་མྱོང་མེད་པའི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་བ་མ་ཟད། ལྷག་པར་དུ་སྲིད་སྐྱོང་གང་ཉིད་ཀྱི་རླབས་ཆེན་གྱི་མཛད་པ་ལ་ཕྱི་ནང་གསང་གསུམ་ནས་འགོག་རྐྱེན་ཇི་ཙམ་བཟོས་ཀྱང་ནམ་ཡང་ཞུམ་པ་མེད་པར། འཛམ་གླིང་སྤྱིའི་སྡིངས་ཆའི་ཐོག་བོད་ཀྱི་རྩ་དོན་ཐད་སྐུ་ངལ་འཛེམས་མེད་ཀྱིས་སྟོབས་ཆེན་རྒྱལ་ཁབ་སོ་སོའི་གནད་ཡོད་ཆབ་སྲིད་མི་སྣ་ཁག་དང་འབྲེལ་བ་དམ་ཟབ་ཀྱིས་ལོ་རྒྱུས་རང་བཞིན་གྱི་གཞུང་འབྲེལ་གྲོས་ཆོད་འཇོག་ཐུབ་པ་དང་། བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་བར་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཀྱི་སྔར་ལྷག་ཚགས་ཚུད་ཀྱི་ཐུགས་ཁུར་ཆེ་བཞེས་གནང་བར་བརྟེན། ཁྱེད་ཀྱིས་ངེད་ཅག་ཆབ་འབངས་རྣམས་ལ་སྤོབས་སེམས་དང་དགའ་བ། རེ་བ་སོགས་སྦྱིན་པའི་བཀའ་དྲིན་ནམ་ཡང་མི་བརྗེད་སྙིང་ལ་བཅངས་ངེས་ཡིན། སྐབས་དོན། ནེ་ཐར་ལན་གྱི་བོད་རིགས་ཚོགས་པས་འདི་གའི་ཁྱབ་ཁོངས་མི་མང་ཡོངས་ཀྱི་ཚབ་ཏུ་དཔལ་ལྡན་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་ལ་བོད་རྒྱལ་ཁབ་ཆེན་པོའི་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རིང་གོང་ཞུས་ལྟར། རྒྱལ་བ་དགྱེས་པའི་མཛད་རྗེས་གཟེངས་སུ་ཐོན་པ་གནང་བར་ལེགས་གསོལ་ཆེ་བསྟོད་དུ་མེ་ཏོག་ཆུང་ཡང་མཆོད་པའི་རྫས། འཕགས་མཆོག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ཞལ་ཐང་མཐོང་བ་དོན་ལྡན་ཞིག་དང་གསེར་མདོག་སྲིད་སྐྱོང་ཆེ་བསྟོད་གཟེངས་རྟགས་བཅས་འབུལ་གཏན་འཁེལ་ན་ཡང་། ནད་ཡམས་དང་དུས་ཚོད་ཀྱི་རྐྱེན་པས། དེ་གའི་སྲིད་བྱུས་ཉམས་ཞིབ་ཁང་གི་སྲིད་བྱུས་ལས་ཟུར་རྒྱ་གདོང་བུ་ཆུང་དར་རྒྱས་ལགས་སུ་ཆེ་བསྟོད་གཟེངས་རྟགས་དེ་བཞིན་ང་ཚོའི་ངོ་ཚབ་ཏུ་རྒྱུན་འབུལ་མི་ཞུ་ཐབས་མེད་བྱུང་བར་དགོངས་བཞེས་ཡོང་བར་མཁྱེན། མཐའ་དོན་མི་རྗེ་སྲིད་སྐྱོང་མཆོག་ནས་འདི་གའི་མི་མང་ལ་བརྙན་ཐུང་བཀའ་སློབ་བཀའ་དྲིན་ཅིས་ཀྱང་སྩལ་གནང་ཡོང་བའི་སྐྱབས་འཇུག་ཞུ་རྒྱུ་ལགས། ཁྱེད་ནི་དུས་རྟག་ཏུ་བོད་མི་རིགས་ཀྱི་ནོར་བུ་ཡིན་པས། ཁྱེད་ཀྱིས་བོད་མི་རིགས་ལ་དུང་ཞེན་ཟབ་མོ་གཞོགས་འདེགས་བརྩེ་སེམས་མ་ཆུང་བ་གནང་རྒྱུ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་གྲངས་མེད་བཅས། ད་རེས་རེས་གཟའ་ལྷག་པ། རྒྱལ་བའི་བླ་གཟའ་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ཚེས་15། ཁྱེད་ཀྱི་སྲིད་སྐྱོང་ལས་ཡུན་ཉིན་མཐའ་མ་ལ་ནེ་ཐར་ལན་གྱི་བོད་རིགས་ཚོགས་པ་ནས། བོད་རྒྱལ་ལོ་2148། ཕྱི་ལོ་2021སྤྱི་ཟླ་5པའི་ཚེས་26ལ་ཕུལ། འོ་ཡ། འོ་ཡ། ཐུགས་རྗེ་ཆེ། འོ་ཡ། ནེ་ཐར་ལན་བོད་རིགས་ཚོགས་པ་གི་རྒྱུན་ལས་རྣམ་པ་དང་མི་མང་རྣམ་པ་ཚང་མ་ལ་ངས་རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལན་དེ་ལ་ནི་སྐུ་ཐང་ཞིག་དང་ཨ་ནི་གཟེངས་རྟགས་ཀྱི་ཚུལ་བྱས་བྱས་རྣམ་པ་ཚོས་དེ་བཏང་གནང་ཤག་འདི་ནང་ཅིག་དོན་དག་ཡིན་ནའི་ཡང་ཅིག་ཁ་སོགས་བསྔགས་བརྗོད་དང་སྦྲགས་བྱས་རྗེས་ཅེས་མང་པོ་བྱས་ཤག་ཞེས་གསུངས་ཤག་ད་དེ་གའི་ཚང་མ་སྲིད་སྐྱོང་མི་གཅིག་པོ་བྱེད་ཐུབ་ཡ་ཡོད་མ་རེད། ང་ཕྱག་རོགས་བཀའ་བློན་རྣམ་པ་རེད། ད་ནི་སྲིད་བྱུས་པའི་ལས་བྱེད་མི་མང་གི་རྒྱབ་སྐྱོར་ཡོད་པ་དེ་ནི་བྱུང་བཞག་པ་ཞིག་རེད། དེ་སོང་ཙང་རྣམ་པ་ཚོ་ད་རེས་གནང་བཞག་པ་འདི་ད་ཁ་སོགས་པའི་བོད་མི་སྒྲིག་འཛུགས་ཡོངས་ལ་གནང་བ་ངོས་འཛིན་བྱེད་ཀྱི་ཡོད། འདི་ནས་རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་ནད་ཡམས་རྐྱེན་གྱིས་དངོས་གནས་རང་རེད། རྣམ་པ་ཚོ་མཇལ་ཡ་བྱུང་མ་སོང་། མ་འོངས་པ་ཏན་ཏན་རང་ང་ནེ་ཐར་ལན་ཁུལ་ལ་ཡོང་གི་རེད། དེ་དུས་སྐབས་ལ་ནི་མཇལ་ཆོག་པ་བྱས་ཅེས་ཞུ་ཡ་ཡིན། ང་དེ་ལོ་10རིང་ག་ལ་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་མི་མང་གི་རྒྱབ་སྐྱོར་བརྟེན་ནས་དམིགས་བསལ་ད་ནེ་ཐར་ལན་ལྟ་བུ་གི་ཨ་ནི་མི་མང་ནས་རྒྱབ་སྐྱོར་ཡོང་བ་བརྟེན་ནས་ང་ཞབས་ཕྱི་ཞུ་ཡ་གི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ཨ་ནི་ང་རང་ཡིན་ནའི་མུ་མཐུད་ནས་བོད་སྤྱི་པའི་རྩ་དོན་དོན་དག་ལ་བོད་མི་ཡིན་ཙང་གངས་ཅན་པ་ཡིན་པའི་ཆ་ནས་མུ་མཐུད་ནས་ཞབས་ཕྱི་ཞུ་ཡ་ཡིན། འདི་ནས་རྣམ་པ་ཚོ་མགྱོགས་པོ་མཇལ་ཡོང་། ཨ་ནི་ད་ལས་རྔན་པ་ཞིག་བཏང་བཞག་འདི་གའི་ཚང་མ་ཐུགས་རྗེ་ཆེ་གནང་ཞུ་འདུག་ཅེ་ན་བཀའ་དྲིན་ཆེ།